འདིར་ངས་འདི་ནས་ཡར་པར་རིས་ཅིག་བཏང་ཡོད། ཨ་ནི་པར་རིས་དེའི་སྒང་ལ་འགྲེལ་བཤད་ཁྱུག་ཙམ་ཅིག་ཞུས་ན་མ་གཏོགས་ཡང་པར་རིས་དེ་ཕར་དེ་བྱས་འགྲོ་གི་རེད། འཐེན་འགྲོ་གི་རེད། དེ་སོང་ཙང་། ཨ་ནི་པར་རིས་དེ་ཕྱི་ཟླ་གསུམ། ད་ལོའི་གི་2023་ཕྱི་ཟླ་གསུམ་པའི་གི་སྤྱི་ཚེས་16་ཉིན་དེ་ལ། ཨ་ནི་དབུས་གཙང་ཆོལ་ཁ་དབུ་བརྙེས་པའི་གི་ཉིན་མོ། ཨ་ནི་ད་ལྟ་རྡ་རམ་ས་ལྷ་རྒྱལ་རི་ལ་མཛད་སྒོ་ཞིག་ཚུགས་བཞག་ཨ་ནི་མཛད་སྒོ་འདི་ཚུགས་ཡས་དེ་ད་དབུས་གཙང་ཆོལ་ཁ་རྡ་རམ་ས་ལ་ཡོད་པའི་གི་དབུས་གཙང་ཆོལ་ཁའི་གོ་སྒྲིག་འོག་ལ་ཚུགས་པ་ཅིག་ངོས་འཛིན་ཞུ་གི་ཡོད། ཨ་ནི་འདི་དང་ཆབས་ཅིག་ཏུ་ད་རེས་མཛད་སྒོ་འདིའི་ནང་ལ་དབུས་གཙང་ཆོལ་ཁའི་གི་འཐུས་མི། གྲོས་ཚོགས་ཀྱི་འཐུས་མི་དགུ་ཆ་ཚང་ང་ཅིག་སླེབས་བསྡད་བཞག་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དེའི་ནང་ལ་འཛོམས་མི་འདུག་ཨ་ནི་དེ་བྱས་ཙང་ལམ་སང་ད་འདི་ག་འདྲས་ཤིག་ན་བསམ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཨ་ནི་ཁྱེད་རང་ག་འདྲས་བྱས་པ་རེད། དེ་དུས་ཕེབས་མི་འདུག་ང་རང་ལ་དོགས་གཞི་ཞིག་སླེབས་ནས་ཞུས་ཡིན་པ། ཞུ་དུས་ལ་ཧ་གོ་མ་སོང་གསུང་གི་འདུག་དབུས་གཙང་གི་ཆོལ་ཁའི་གི་ཨ་ནི་ཆོལ་ཁ་དབུ་བརྙེས་པའི་གི་མཛད་སྒོ་ཚུགས་དུས་ལ་དབུས་གཙང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་མགྲོན་ཤོག་བཏང་ཡོད་མ་རེད། ཐ་ན་གང་ཡང་མ་ཤེས་པ་བྱས་ནས་དེ་འདྲའི་ཅིག་ཚོགས་ཡོད་རེད། ད་འདི་གོ་སྒྲིག་བྱེད་མཁན་ཡིན་ནའི་རེད། དབུས་གཙང་ཆོལ་ཁའི་གི་ཚོགས་གཙོ་ཟླ་བ་ཚེ་རིང་གཙོ་བོ་བྱས་པའི་ཟླ་བ་ཚེ་རིང་དང་སྒྲོལ་མ་ཚེ་རིང་། ཨ་ནི་རྣམ་པ་ལྷན་རྒྱས་མི་ཆེ་བ་ད་དེའི་ནང་དེ་ལ་ཨ་ནི་མི་འགྱུར་རྡོ་རྗེ། ཨ་ནི་དེ་འདུག་ཨ། དངོས་གྲུབ་རྡོ་རྗེ། ཨ་ནི་སྤྱིར་བཏང་གི་དབུས་གཙང་ཆོལ་ཁའི་གི་ཨ་ནི་འཐུས་མི་རྣམ་པས་བྱེད་སྟངས་འདི་ད་ག་རེ་ཆགས་དགོས་མེད། རྣམ་པ་ལྷན་རྒྱས་ཀྱིས་འགན་ཏན་ཏན་ཅིག་འཁྱེར་དགོས་ཀྱི་ཡོད་རེད། ལྷག་པར་དུ་དབུས་གཙང་གི་ཆོལ་ཁ་འདི་ཆབ་སྲིད་ཀྱི་འགྲོ་སྟངས་ཅིག་མི་མང་ལ་མགོ་སྐོར་རྐྱང་རྐྱང་བཏང་ཡས་ཅིག་ད་ད་ལྟ་བར་དུ་འཁྲབ་སྟོན་དེ་སྡིངས་ཆ་རྦད་དེ་འཁྲབ་སྟོན། ད་དེ་འདྲའི་གི་སྒྱུ་རྩལ་ལྡན་པའི་གི་འཁྲབ་སྟོན་ཅིག་འཁྲབ་བསྡད་ཀྱི་འདུག་དེ་ཡིན་དུས་དབུས་གཙང་མི་མང་གིས་མཁྱེན་གྱི་ཡོད་རེད། མཁྱེན་དགོས་ངེས་རེད། དབུས་གཙང་མི་མང་གིས་ད་ལྟ་བར་དུ་ཡིད་ཆེས་བློས་འགེལ་བྱས་ནས་རྣམ་པ་ལྷན་རྒྱས་ལ་འོས་བླུག་གི་ཡོད་རེད། དབུས་གཙང་གི་འགན་འཁྱེར་དགོས་ཀྱི་ཡོད་རེད། མཐའ་མ་དབུས་གཙང་དེ་ཁྱིམ་ཚང་ལྟ་བུ་རེད། ཁྱིམ་ཚང་གི་སྒང་ལ་ག་རེ་ཡོད་རེད་ཟེར་ན་རྒྱལ་ཁབ། དབུས་བོད་མིའི་སྒྲིག་འཛུགས་དེ་རྒྱལ་ཁབ་ལྟ་བུ་ཆགས་ཀྱི་ཡོད་རེད། འདིའི་འགན་དེ་རྣམ་པ་ལྷན་རྒྱས་འཁྱེར་དགོས་ཀྱི་ཡོད་རེད་བ། ད་ཡིན་པ་ཡིན་ནའི་རྣམ་པ་ལྷན་རྒྱས་ཀྱི་རྐུབ་བཀྱག་གི་ཆེད་དུ་འཁྲབ་སྟོན་རྐྱང་རྐྱང་འཁྲབ་ནས་དེའི་ནང་ལ་དབུས་གཙང་ཆོལ་ཁའི་ཕྱོགས་ནས་མི་སྣ་དྲག་ག་མི་སྣ་འཇོན་པ་དེ་འདྲས་རེ་ཟུང་སླེབས་པ་ཙམ་ཁོ་རང་དེ་རྩ་མེད་བཟོ་ཡས་ལ་དམིགས་བྱས་ནས་ཨ་ནི་དེ་འདྲའི་གི་བྱེད་སྟངས་སྐྱུག་བྲོ་པོ་ཅིག་བྱས་པ་ཡིན་ན། ཆབ་སྲིད་ཀྱི་འཁྲབ་སྟོན་དེ་འདྲས་ཅིག་འཁྲབ་པ་ཡིན་ན། དབུས་གཙང་མི་མང་རིམ་པས་གཉིད་སད་ཡོང་གི་རེད། ད་ང་ཚོ་ཡིན་ནའི་གཉིད་དཀྲོག་གི་ཡིན། ལྷག་པར་དུ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མཐུན་སྒྲིལ་ཟེར་ཅིག་བྱེད་དགོས་རེད་གསུང་གི་འདུག་ག་མཐུན་སྒྲིལ་ཟེར་དེ་བྱེད་ཡིན་པ་ཡིན་ན་མཐུན་སྒྲིལ་གྱི་རྒྱུ་དེ་བསགས་དགོས་ཀྱི་ཡོད་རེད། ད་རྒྱུ་དེ་ག་རེ་རེད་ཟེར་ན། རྒྱུ་དེ་འདྲ་མཉམ་ཐོབ་ཐང་། སུས་བྱས་པ་བྱས་ན་བྱས་པ་ཅན་ལ་བྱས་པའི་གི་བྱས་ཡུལ་བྱ་དགའ། ཨ་ནི། ཚུལ་མིན་བྱ་སྤྱོད་སྤེལ་མཁན་ལ་ཉེས་པ་དེ་འདྲས་སྤྲད་དགོས་ཡས་ཅིག་རེད། དེ་སོང་ཙང་ཁྱེད་རང་ཚོ་ངས་ད་ལྟ་དབུས་གཙང་གི་ཚོགས་གཙོ་ཟླ་བ་ཚེ་རིང་གཙོ་བོ་བྱས་པའི་གི་དབུས་གཙང་རྒྱུན་ལས་དེ་གས་དང་། ཨ་ནི་དབུས་གཙང་གི་སྤྱི་འཐུས་དེ་གས་གང་གས་ཀྱི་ད་ལྟའི་གི་བྱེད་སྟངས་འདི་བྱེད་ཡས་འདི་དབུས་གཙང་དུམ་བུ་བཏང་ཡས་ཀྱི་འཆར་གཞི་རྦད་དེ་དེ་ནས་ཡར་བསྒྲིགས་ཡོང་གི་འདུག་ཨ། འདི་ཡིན་དུས་དབུས་གཙང་མི་མང་གིས་ངེས་པར་དུ་ཤེས་པ་བྱས་ནས་མི། ད་ལྟ་བྱེད་སྟངས་སྐྱུག་བྲོ་བོ་འདི་གས་བྱེད་མཁན་གྱི་དབུས་གཙང་གི་འཐུས་མི་འདི་གས་ལ་ངེས་པར་དུ་ཁོ་ཚོ་ལ་བརྡ་ལན་ཅིག་ངེས་པར་དུ་སྤྲད་དགོས་ཀྱི་འདུག་བསམ་གྱི་འདུག་ལྷག་པར་དུ་བོད་བཙན་པོའི་གི་གདུང་རྒྱུད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ང་ཚོ་ལྷོ་ཁ་རྒྱ་རྒྱུད་ཀྱི་འཐུས་མི་ཅིག་ཆགས་བསྡད་ཀྱི་ཡོད་རེད། མར་བབས་ཡོང་། ལྷོ་ཁ་རྫོང་ཁག་18་ཀྱི་མི་དེ་གས་ཀྱིས་ལྷོ་ཁའི་སྐྱིད་སྡུག་གཙོ་བོ་བྱས་པའི་གི་ལྷོ་ཁ་རྫོང་ཁག་18་ཀྱི་མི་དེ་གས་གཉིད་ཅིག་སད་ཡོང་ན། དབུས་གཙང་ནང་ལ་ག་འདྲ་ཆགས་ས་རེད། དེ་ངེས་པར་དུ་ཤེས་དགོས་ཀྱི་རེད། ད་ད་རེས་བྱེད་སྟངས་སྐྱུག་བྲོ་པོ་འདི་འདྲས་ཅིག་བྱེད་ཡོང་དུས་ལ་ང་ཚོ་ལྷོ་ཁའི་གི་མི་རྫོང་ཁག་18་ཀྱི་མི་ཚང་མ་ གཉིད་སད་ཡས་ཀྱི་གཉིད་དཀྲོག་ཡས་ཀྱི་བརྡ་ཆེན་པོ་ཅིག་རེད་ཤག་བྱ་ཕོས་བྱ་སྐད་བརྒྱབ་པ་འདི་ཞོགས་པ་ནམ་སངས་ཀྱི་ཡོད་པའི་གི་རྟགས་གསལ་པོ་ཅིག་རེད། ད་ང་ཚོ་ལྷོ་ཁའི་གི་མི་མང་ཡོངས་སུ་རྫོགས་པ། ད་སྐེད་པ་ལ་སྐེ་རགས་བཅིངས་རན་པའི་གི་དུས་ཚོད་ཅིག་སླེབས་ཤག་སྐེ་རགས་མི་བཅིངས་ཅན་ཞོན་ཞོན་ཞོན་འགྲོ་ཡས་འདི་རྒྱུན་རིང་ཐག་ཆད་པའི་རྐྱེན་གྱིས་སོ་སོའི་གི་མི་སྣ་དྲག་ག་དེ་མི་གཅིག་རང་ཅིག་འཐུས་མི་ཡི་གེ་སླེབས་ཡོད་རེད། དེ་མ་ལ་གཡུག་ཡས་ལ་ཁོ་ཚོས་འབད་བརྩོན་ག་འདྲས་ཅིག་འཁྲབ་སྟོན་ག་འདྲས་ཅིག་འཁྲབ་ཀྱི་འདུག་འདི་ངེས་པར་དུ་དབུས་གཙང་ཆོལ་ཁས་འགན་འཁྱེར་དགོས་ཀྱི་རེད་ལ། དབུས་གཙང་རྒྱ་ཆེའི་མི་མང་གིས་འདི་ངེས་པར་དུ་ཤེས་པ་དགོས་ཀྱི་རེད། དངོས་ཡོད་ཀྱི་གནས་ཚུལ་ཅིག་དང་དྲང་བདེན་གྱི་གནས་ཚུལ་ཅིག་དབུས་གཙང་མི་མང་གིས་རྒྱབ་སྐྱོར་བྱེད་དགོས་པའི་གི་དུས་ལ་སླེབས་བསྡད་ཡོད་རེད། ངས་འདི་བརྡ་ལན་ཅིག་ཕུལ་གྱི་ཡོད། ངས་སྐད་ཆ་བཤད་པ་འདི་གཅིག་བྱས་ན་ཁྱེད་ཚོས་སྣང་མེད་འགྲོ་ཅིག་ཅིག་ཚོར་གྱི་ཡོད་འགྲོ་དེ། ད་རེས་ངས་གྲོས་ཚོགས་མ་ཚུགས། གྲོས་ཚོགས་ང་ཚོ་འོས་བསྡུ་མ་ཟིན་གོང་ལ་ངས་སྐད་རྒྱབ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 ་དེ་ནི་ང་ཚོ་དབུས་གཙང་ཆོལ་ཁའི་གི་འཐུས་མི་འདི་འགྱུར་བ་གང་ལ་གང་འཚམ་ཅིག་ཕྱིན་ཡོད་རེད། ད་འདི་དབུས་གཙང་མི་མང་གི་དམངས་ཀྱི་ད་ལྟ་སེམས་ཤུགས་ཡོད་པ་ཅིག་དང་དམངས་དེ་གས་ད་ལྟ་དབུས་གཙང་ནང་ལ་དབུས་གཙང་མི་ཡིན་པ་དེ་བསྡད་པ་ཅིག་གསལ་པོ་ཡོད་པ་དེ་ཁ་གསལ་པོ་ཞེ་པོ་རེད། རྒན་འཁོགས་བཞི་ཙམ་ཅིག་མ་གཏོགས་དབུས་གཙང་གི་གཞོན་སྐྱེས་དྲུག་ཙམ་སླེབས་ཐུབ་པ་རེད་ད། འདི་ཅིག་ཤེས་དགོས་ཀྱི་འདུག་ཨ་ནི་ངེད་ཀྱི་ད་ལན་འདི་ད་རེས་ངེས་པར་དུ་ཟླ་བ་ཚེ་རིང་གཙོ་བོ་བྱས་པའི་གི་སྒྲོལ་མ་ཚེ་རིང་ཨ་ནི་མི་འགྱུར་རྡོ་རྗེ་མི་རྒན་རབས་ད་ཟླ་བ་ཕུན་སྐྱིད་འདི་གས་ཚང་མས་ངེས་པར་དུ་ཁྱེད་རྣམ་པས། སོ་སོའི་གི་བྲང་ལ་ལག་པ་ཅིག་བཞག་ནས་ད་རེས་བྱེད་སྟངས་སྐྱུག་བྲོ་པོ་འདི་མི་མང་སྐྱུག་པོ་སྐྱུག་ས་རེད་མ་རེད་བསམ་པའི་གི་དགོངས་པ་ཅིག་ངེས་པར་དུ་བཞེས་དགོས་ཀྱི་རེད། ད་སྐྱུག་པོ་སྐྱུག་ཡོང་གི་ཡོད་རེད། ང་འདྲ་བོ་འདི་དེ་རིང་སྐད་ཆ་བཤད་ཡས་འདི་ག་རེ་ཆགས་དགོས་ཡོད་རེད་ཟེར་ན་དྲི་མ་ངན་པ་ཅིག་ཐོས་པའི་གི་སྐྱུག་པོ་ཅིག་ཡིན་པ་ཁྱེད་རང་ཚོ་ངེས་པར་དུ་ཤེས་དགོས་ཀྱི་རེད། འདིས་སྤྱི་ཚོགས་དྲི་མས་གང་གི་རེད། ད་མི་མང་ལ་སྐྱུག་བྲོ་བའི་གི་ལས་འགན་འདི་འདྲས་ཅིག་བརྩམས་ཡོང་རྒྱུ་འདི་གའི་གི་འབྲས་བུ་དེ། སྐྱུག་པའི་གི་དྲི་མ་ཅིག་བྲོ་བའི་གི་སྤྱི་ཚོགས་དེ་རུལ་སུངས་དུ་ཕྱིན་ནས། མཐའ་མ། ཁྱེད་རང་ཚོ་རང་དྲི་མ་འདི་ཁ་བདེ་མོ་དུ་ཆགས་ཀྱི་རེད། འདི་ངེས་པར་དུ་ཁྱེད་རང་ཚོ་གི་ཡོ་བསྲང་བྱས་མི་མང་ལ་གསལ་བཤད་བྱས། དེ་བྱས་པ་ཡིན་ན། ང་ཚོ་སྐད་རྒྱག་གིན་འདི་སྐད་རྒྱག་གིན་མེད། ད་ནས་བཟུང་ང་ཚོ་རྦད་དེ་མ་འོངས་པ་ལ་གྲོས་ཚོགས་ཀྱི་འོས་མ་སླེབས་འོས་བསྡུ་མ་ཟིན་བར་དུ་སྐད་རྒྱག་གི་ཡིན། ད་ནས་བཟུང་མུ་མཐུད་ནས་སྐད་རྒྱག་གི་ཡིན། ཁྱེད་རང་ཚོ་གི་བྱེད་སྟངས་ངན་པ་འདི་ངེས་པར་དུ་ཡོ་བསྲང་ཅིག་བྱས་ནས་ཁྱེད་རང་ཚོ་གི་དངོས་གནས་དྲང་གནས་ཀྱི་མི་མང་ལ་གསལ་བཤད་བྱེད་ཐུབ་པ་ཡིན་ན་མ་འོངས་པ་ལ། དབུས་གཙང་མི་མང་མཐུན་སྒྲིལ་ལ་ཕན་ཐོགས་ཡོད་རེད། དབུས་གཙང་མི་མང་དེ་ཁ་ཐོར་དགུ་ཐོར་བཏང་ཡས་ཀྱི་ཁྱེད་རང་ཚོ་གི་འཆར་གཞི་དང་དེ་འདྲ་ཡོད་པ་ཡིན་ན་དེ་ངས་མ་ཤེས། གཅིག་བྱས་ན་ཁྱེད་རང་ཚོ་གི་བྱེད་སྟངས་དེ་ཚོ་དབུས་གཙང་མི་མང་དེ་དུམ་བུ་བཏང་ཡས་ཀྱི་འཆར་གཞི་རྦད་དེ་གཏིང་ཟབ་པོ་ཞེ་པོ་ཅིག་བཏིང་ཡོང་གི་འདུག་འདི་སྒྲོལ་མ་ཚེ་རིང་ཟླ་བ་ཚེ་རིང་འདི་ཚོ་གཙོ་བོ་བྱས་པའི་གི་མི་འདི་གས་ཀྱི། དངོས་གནས་དྲང་གནས་ཀྱི་བྱེད་སྟངས་སྐྱུག་བྲོ་པོ་ཞེ་པོ་ཅིག་བྱས་ནི་བཙན་བྱོལ་སྤྱི་ཚོགས་ཆ་ཚང་ཅིག་རུལ་བཅུག་པ་རེད། སྤྱི་ཚོགས་རུལ་བཅུག་ཡས་དེ་རྒྱུ་མཚན་འོ་དེ་རེད། དབུས་གཙང་ཆོལ་ཁ་རྦད་དེ་རུལ་བཅུག་ནི་ཁྱེད་ཚོ་མི་ཁ་ཤས་ཅིག་གི་རྐུབ་བཀྱག་གི་དོན་དག་འཁྲབ་སྟོན་ལུང་པ་གང་འདི་འདྲས་ཆབ་སྲིད་ཀྱི་འཁྲབ་ཚན་འདི་འདྲས་ཅིག་འགོ་བཙུགས་ཅན་འཁྲབ་ཡོང་ནི། འདི་འདྲས་ཀྱི་བྱེད་སྟངས་ངན་པ་ཞེ་པོ་ཅིག་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་མི་ཚང་མ་ལྷག་པར་དུ་ལྷོ་ཁ་རྫོང་ཁག་18 ཀྱི་མིའི་མགོའི་ནང་ལ་ཀླད་པ་ཡོད་རེད་ལ་མི་འདི་གས་གང་གའི་སྐེ་རགས་བཅིངས་ནས་ཉི་མ་གཅིག་ཐོན་གྱི་རེད། ངས་བརྡ་ལན་ཅིག་ཕུལ་གྱི་ཡོད། ད་དངོས་གནས་དྲང་གནས་ཀྱི་ཐོན་ཡོང་གི་རེད། ད་ཁྱེད་ཚོས་འདི་ཅིག་གང་ཡོད་མ་རེད་བསམ་ནས་ཁྱེད་ཚོས་མཐོང་ཆུང་ཁྱད་གསོད་བརྙས་བཅོས་བྱེད་ཡས་མང་དག་བྱས་ནས་ད་བྱེད་སྟངས་ངན་པ་འདི་འདྲས་བྱས་ཡོང་དུས་ལ། གཏམ་དཔེ་ཅིག་ཡོད་རེད། དགོན་པའི་ཁྱི་ལ་ཞུས་པ་ཡིན་ནའི་བླ་མའི་ཐུགས་ལ་ཕོག་ཟེར་ཚིག་འདི་ངེས་པར་དུ་ཁྱེད་རྣམ་པས་ཤེས་པ་དགོས་ཀྱི་འདུག་ལར་ནས་བྱས་ནས་ད་ལོ་ནས་བྱས་ནས་ཁྱེད་རྣམ་པས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདི་ད་ལྟ། རྒྱ་སྡིག་ནས་ཡོང་བའི་མི་གཅིག་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ངོས་འཛིན་བྱེད་ཀྱི་མེད། བཙན་པོའི་གདུང་རྒྱུད་ཡིན་པ་ངས་ངོས་ལེན་བྱེད་ཀྱི་མེད་ཟེར་མཁན་གྱི་མི་གཅིག་ཡོང་བ་རེད། དེའི་རྗེས་འབྲང་ཐུབ་བསྟན་ཐོགས་མེད་ཀྱི་རྗེས་འབྲང་བྱས་ནས་ཁྱེད་རྣམ་པས་བྱེད་སྟངས་དེ་གས་བརྩམས་ཡོང་དུས་ལ་དབུས་གཙང་མི་མང་ངེས་པར་དུ་གཉིད་སད་ཀྱི་རེད། དབུས་གཙང་མི་མང་གཅིག་གཉིད་ཅིག་སད་པའི་ཉིན་མོ་དེ་ལ། ནམ་མཁའ་དང་ནི་བར་མེད་བཀབ་མ་ཐུབ་པའི་གི་དུས་ཚོད་ཅིག་ཏན་ ཏན་ཏན་ཆགས་ཀྱི་རེད། འདི་ཁྱེད་རང་ཚོ་གིས་ངེས་པར་དུ་ཤེས་པ་དགོས་ཀྱི་རེད་ཅེས་ནས་ཞུ་གི་ཡིན། ད་དེ་བྱེད་སྟངས་ངན་པོ་ད་ལྟའི་གི་དབུས་གཙང་གི་དབུ་བརྙེས་པའི་གི་དུས་ཚོད་ཡིན་ཟེར་མཁན་དུས་ཚོད་འདི་འདྲས་ཅིག་སྤྱི་འཐུས་གྲོས་ཚོགས་འཚོགས་པའི་གི་སྐབས་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྡ་རམ་ས་ལ་བཞུགས་བཞུགས་ཡིན་པ་ཅིག་ལ་དཔེ་རྣ་བའི་གྲང་བུ་ཙམ་མ་ཐོན་པ་བྱས་ནས་ལྐོག་ལྐོག་སུད་སུད་ཀྱི་ལས་འགན་འདི་འདྲས་ཅིག་བྱས་ཡོང་གི་ཡིན་ན། ཁྱེད་རང་ཚོ་གི་བྱེད་སྟངས་འདི་མི་མང་གིས་མ་ཤེས་པ་ཡོང་མ་རེད། མཚན་མོ་ལབ་ལབ་ག་ན་རྩིག་པ་ཐམས་ཅད་ཨམ་ཅོག་ཡིན། འདི་ངེས་པར་དུ་ཁྱེད་རང་ཚོ་གིས་ཤེས་དགོས་ཀྱི་རེད། ཉིན་མོ་བྱས་རྗེས་གས་ན་རི་བོ་ཐམས་ཅད་མིག་ཡིན་ཟེར་ནས་རི་ཡོད་ཐ་དག་མིག་ཆགས་ཀྱི་རེད། དེ་ཡིན་དུས་ལ་ཁྱེད་རང་ཚོ་གི་བྱེད་སྟངས་སྐྱུག་བྲོ་པོ་འདི་དངོས་གནས་དྲང་གནས་ཀྱི་སྐྱུག་བྲོ་ཐག་ཆད་རྒྱུ། ཁྱེད་རང་ཚོ་གི་ཆབ་སྲིད་འཁྲབ་ཀྱི་འདུག་དེ་འཁྲབ་སྟངས་མ་ཤེས་པའི་གི་རྟགས་ཅིག་རེད། ཆབ་སྲིད་འཁྲབ་ཀྱི་ཡོད་ན་མི་རྣམ་པ་གཅིག་སྒྲིལ་བཟོས་སོ་སོའི་གི་ཕྱག་ལས་ཡང་དག་པ་ཅིག་གནང་། དངོས་གནས་དྲང་གནས་ཀྱི་ཕ་གིའི་མི་མང་སྤྱི་ལ་ཕན་པའི་གི་མི་མང་གི་སྡུག་བསྔལ་སེལ་ཐུབ་པའི་གི་ཐབས་ལམ་ཡང་དག་པ་དེ་འདྲས་ཅིག་སྟོན་བྱས་ནས་ཨ་ནི་ཁྱེད་རང་ཚོ་རྐུབ་བཀྱག་ཟིན་དང་འགྲིག་བསྡད་ཡོད་རེད། ཁྱེད་རང་ཚོ་གི་རྐུབ་བཀྱག་དེ་སྐྱུག་བྲོ་བའི་གི་ལས་ངན་བསགས་ནས་སྡིག་པ་མིག་བཙུམ་གྱི་བྱ་བ་སྤེལ་བྱས་ནས་ཁྱེད་རང་ཚོ་གི་རྐུབ་བཀྱག་དེ་ཡ་ཐོབ་ཐབས་བྱེད་ཀྱི་འདུག་ག་དེ་ཐེངས་མ་གཅིག་གཉིས་ཐོབ་སྲིད་ཀྱི་རེད། རྐུ་མ་ཡིན་ནའི་ཐེངས་མ་གཅིག་གཉིས་ཅིག་རྐུ་མ་ལ་ཁོ་རྐུ་མ་རྒྱག་ཐུབ་ཀྱི་རེད། ཡིན་ནའི་རྐུ་མ་ལ་མིག་མེད་ཟེར་མཁན་ནང་བཞིན་ཁྱེད་རང་ཚོ་གི་བྱ་སྤྱོད་ངན་པ་དེ་ལ་དྲང་བདེན་གྱི་ཉི་མ་ཅིག་ཤར་ཡས་དེ་ཏན་ཏན་ཤར་ཡོང་གི་རེད། དེ་འདྲས་ཅིག་ཆགས་པའི་ཉི་མ་དེ་ལ་ཨ་ནི་ཁྱེད་རྣམ་པ་ཉི་མ་བར་མེད་མ་བཀབ་ཟེར་བའི་གི་དཔེ་ལྟ་བུ་ག་ཚོད་ངུས་ནས་ཕན་ཡས་མེད་པ་ཅིག་ཏན་ཏན་ཆགས་ཀྱི་རེད། ད་ད་ལྟ་བྱེད་སྟངས་ངན་པོ་འདི་ད་ལྟ་སྨན་གོ་རྡོ་རྗེ་ཟེར་མི་གཅིག་གིས་ལབ་པ་རེད། ལྷ་རྒྱ་རི་གི་གདུང་རྒྱུད་འདི་བཙན་པོའི་གདུང་རྒྱུད་མིན་པ་ལ་ང་བཙན་པོའི་གདུང་རྒྱུད་མ་རེད་ཟེར་ནས། འདི་གཞན་པ་ལ་གཅིག་གང་ཅིག་དགག་པ་མ་རེད། ང་ཚོས་ད་ལྟ་རྒྱལ་བ་སྐུ་ཕྲེང་14་པ་ལ་ཐད་ཀར་དུ་ངོ་རྒོལ་གྱི་རྣམ་པ་རེད་མ་གཏོགས་གཞན་པ་སུ་གཅིག་ག་གོ་ཅི་མ་རེད། ད་ད་ལྟ་ཁྱེད་རྣམ་པས་ཀྱི་ལྷ་རྒྱ་རི་གི་གདུང་རྒྱུད་འདི་ལ་མཐོང་ཆུང་ཁྱད་གསོད་བརྙས་བཅོས་བྱེད་ཀྱི་འདུག་བ། འདི་ལྷག་པར་དུ་རྒྱ་སྡེ་གི་ལྷག་པ་འདི་དབུས་གཙང་མི་མང་གི་རྣ་བ་ལ་ཕྱིན་བྱས་དབུས་གཙང་མི་མང་ཉུང་ཤས་ཅིག་གིས་ག་རེ་བྱེད་དགོས་རེད་ཟེར་ན། རྒྱ་སྡེ་གི་རྐུབ་ལ་རྒྱུག་བྱས་ནས་ཨ་ནི་བྱ་བ་འདི་འདྲས་ཅིག་སྤེལ་ཡོང་གི་འདུག་ག་འདི་དཔེ་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད། རྒྱལ་རབས་ལོ་རྒྱུས་ཀྱི་ནག་ཉེས་ཅན་ཅིག་རེད། འདི་ཚོ་མ་འོངས་པ་ལ་མི་ཐོག་ནས་མི་ཐོག་བར་ལ་སོ་སོ་ཆ་ཚང་ང་ཕུང་པོ་ས་འོག་ལ་འཛུལ་བའི་གི་ལོ་50 60་རྗེས་ལ་ཡིན་པ་ཡིན་ནས་ཁྱེད་རང་ཚོ་ནག་ཉེས་ཅན་གྱི་འཇིག་རྟེན་འདིའི་སྒང་ལ་ཁྱེད་རང་ཚོ་གི་ནག་ཉེས་དེ་གནས་འགྲོ་གི་ཡོད་རེད། བོད་མི་རིགས་ལ་བསགས་པའི་གི་ཉེས་པ་དེ་ཁྱེད་རང་ཚོ་ནམ་ཡང་དག་ཐབས་མེད་པ་ཅིག་ཁྱེད་ཚོས་བྱས་བསྡད་ཀྱི་ཡོད་རེད་དེ། དེ་ཙམ་མ་ཚད་ད་ད་ལྟ་བྱེད་སྟངས་ངན་པོ་འདི་ཚོ་དངོས་གནས་དྲང་གནས་ཀྱི་ཁྱེད་རང་ཚོ་བྱེད་སྟངས་འདི་ཚོ་མཐིལ་བརྟོལ་ཅིག་ང་ཚོས་སྐད་ཅོར་རྒྱག་གི་ཡིན་ལ་སྐད་རྒྱབ་ཀྱི་ཡིན། ཁྱེད་རང་ཚོ་གི་འདིའི་སྒང་འདི་ལ་ཁྱེད་རང་ཚོ་ད་རེས་ཀྱི་བྱེད་སྟངས་འདི་ལ་དགོངས་སེལ་དང་མི་མང་ལ་དྲང་བདེན་གྱི་གསལ་བཤད་ཅིག་བྱས་པ་ཡིན་ན་ང་ཚོ་ཡིན་ནས་སོ་སོའི་གི་གནས་ལ་བསྡད་ཀྱི་ཡིན། དེ་མེད་ན་སྐད་རྒྱབ་ཡས་ཡིན། དེ་རིང་ངས་དེ་ནས་ལྷོ་ཁ་སོས་ཐོག་གི་ཚིག་ཐག་ཆོད་པོའི་ངོ་ནས་ལྷོ་ཁ་རྫོང་ཁག་18་ཀྱི་མི་ཚང་མས་གཉིད་སད་ཤོག་ཟེར་ནས་ངས་དེ་རིང་བརྡ་ཅིག་བཏང་ཡོད། དེ་བརྡ་བཏང་གི་ཡོད། ད་དེ་བརྡ་བཏང་གི་ཡོད། ཁྱེད་རྣམ་པའི་བྱེད་སྟངས་འདི་ད་མང་དག་ཆགས་ཡོད་ཀྱི་རེད། མང་དག་ཆགས་རྒྱུ་གི་བྱེད་སྟངས་ཅིག་རེད། སྐྱུག་བྲོ་པོ། མིག་གིས་མཐོང་ས་ལ་རྦད་དེ་སྐྱུག་བྲོ་པོ། དངོས་གནས་དྲང་གནས་ཀྱི་རྦད་དེ་ག་རེ་ཟེར་དགོས་རེད། ད་རྫུན་མ་ཡིན་ནས་རྫུན་མ་དཀར་པོ་དེ་བྱེད་མཁན་རྫུན་དཀར་ཆགས་རེད། ད་མིག་གི་མདུན་ལ་འཁྲབ་སྟོན་འཁྲབ། འདི་བྱེད་སྟངས་དཔེ་སྐྱུག་བྲོ་ཐག་ཆད་ཡོད་རེད་ཟེར་ནས་ངས་དེ་རིང་འདི་འདྲས་ཅིག་ཞུ་འདོད་བྱུང་སོང་། འོ་ཐུགས་རྗེ་ཆེ། ཨ་ནི་ངའི་གི་སྐད་ཆ་འདི་གས་གང་གས་ཁོང་ཚོའི་གི་རྣ་བ་ལ་སླེབས་ཐུབ་པ་ཅིག་གནང་རོགས་གནང་ཟེར། འདི་ནས་བརྒྱུད་སྐུར་གང་མང་བྱེད་རོགས་གྱིས་ཟེར་ནས་རེ་བ་ཞུ་གི་ཡོད།